ད་དེ་རིང་བོད་མིའི་སྒྲིག་འཛུགས་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་བོད་ཕྱི་ནང་གཉིས་ཀྱི་བོད་རིགས་སྤུན་ཟླ་ཚང་མ་ལ་ཡ། ཕྱི་ལོ་རྙིང་པ་རྫོགས་པ་ལ་ད་ཆུ་ཚོད་ཁ་ཤས་ཤིག་འདུག་ཨ་ནི་ཕྱི་ལོ་གསར་པ་ཚེས་པ་ལ་ཆུ་ཚོད་ཁ་ཤས་ཤིག་འདུག་དེའི་བར་དུ་དེ་ལ་ཡ། ད་བོད་ཕྱི་ནང་གཉིས་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཚང་མ་ལ་ཡ། ལོ་རྙིང་པ་ལ་ཡ། ནད་ཡམས་ཀྱི་རྐྱེན་པས་སེམས་ལ་དཀའ་ངལ་དང་ལུས་ལ་དཀའ་ངལ་མང་པོ་བྱུང་བ་རེད། ད་འདི་ང་ཚོས་ཕལ་ཆེར་རྒྱབ་ལ་བསྐྱུར་ཡས་ཤིག་རེད། ད་མདུན་དུ་བསུ་ཡས་འདི་ལོ་གསར་པ་འདིའི་ནང་ལ་རྣམ་པ་ཚོ་ཚང་མ་བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་ནད་ཡམས་གཙོས་པའི་ནད་རིགས་ཆ་ཚང་ལ་ཡང་སྔོན་འགོག་ཐུབ་པ་དང་སྨན་བཅོས་ཐུབ་པ། ཨ་ནི་ཚེ་རིང་པོ་ཡོང་བ་ང་ཚོས་སྨོན་འདུན་ཞུ་གི་ཡིན། རྩ་བའི་ད་རིང་འདིའི་གོ་སྐབས་དེ་ཟིན་བྱས་ནས་རྣམ་པ་ཚོ་ཚང་མ་ལ་ཡང་སྙན་སེང་ཞུ་ཡས་འདི། ད་རིང་གི་ཉིན་མོ་འདི་ད་རྒྱ་གར་རྒྱལ་ཡོངས་དང་བལ་ཡུལ་བསྡོམས་པའི་བོད་མི་11་12་ཅིག་མ་གཏོགས་ནད་པ་མེད། ད་ཡིན་ནའི་ད་ལྟའི་ཆ་ལ་11་12་འདི་སྒང་ལ་ཡང་མདང་དགོང་དགོང་དག་ཟེར་བ་ལ་བཞི་ལྔ་ཅིག་ཐོན་པ་ཅིག་བྱས་ནས་ད་14་15་ཅིག་མ་གཏོགས་རྒྱ་གར་རྒྱལ་ཡོངས་ནང་ལ་མེད། བྱས་ཙང་ད་ལྟའི་ཆ་འདི། བོད་མི་རྒྱ་གར་ནང་བཞུགས་མཁན་དང་བལ་ཡུལ་ནང་བཞུགས་མཁན་ཆ་ཚང་གི་གནས་སྟངས་བཟང་པོ། ནད་ཡམས་འདི་གི་གནས་སྟངས་འདི་བཟང་པོ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ཡིན་ནའི་ཉེ་ཆར་སྤྱི་ཟླ་11་གི་ཚེས་24་དེ་བ་ནས་ཡང་ཨོ་མི་ཀྲོན་ཞེས་བྱས་ནས། ད་ཨོ་མི་ཀྲོན་ནི་ཡང་ཌེ་མི་ཀྲོན་ལབ་ཡ་འདྲ་བོ་དང་། ནད་ཡམས་ཏོག་དབྱིབས་གཉན་རིམས་19་རང་འཇགས་ཡིན་པ་གང་ཞིག་ལ། ད་མིང་འདྲ་མིན་དང་རྣམ་པ་འདྲ་མིན་ཅིག་གིས་ཁོ་རྒྱུན་མ་ཆད་ཡོང་གི་ཡོད་པ་འདི་གསལ་པོ་ཆགས་བསྡད་དུས། ང་ཚོ་བོད་མི་འབའ་ར་གང་མ་གཏོགས་མེད་པ་འདི་གས་འདི་ནད་ཡམས་སྔོན་འགོག་བྱེད་ཡ་དང་། ནད་ཡམས་ལ་གདོང་ལེན་བྱེད་ཡ་འདི་ང་དང་ཁྱོད་མེད་པའི་ཐོག་ནས་ཆིག་སྒྲིལ་གྱི་ཐོག་ནས་བྱེད་དགོས་འདི་དཔེ་གལ་ཆེན་པོ་རེད། ནད་ཡམས་ཀྱི་ལས་ཀ་བྱེད་པའི་སྐབས་ལ་ལས་ཀ་བྱེད་མཁན་འདི་གས་དེ་ལ་ཡ་ཨ་ནི་ཅིག་འགྲིག་མ་སོང་འཐུས་མ་སོང་ལབ་ཡ་འདི་མེད་པའི་ཐོག་ནས་སོ་སོའི་མཉམ་རུབ་ག་ཚོད་བྱེད་ཐུབ་ཀྱི་འདུག་འདི་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ཐུགས་ཁག་ཡོད་མ་རེད། ནད་ཡམས་སྐབས་ལ་ཚང་མ་ལ་ཡ་སེམས་ལ་དཀའ་ངལ་ཡོད་དུས་སྐབས་ལ་དེ་བ་ལ་ཡ་མ་འགྲིག་མ་འཐུས་དེ་བྱུང་སོང་ན་ཞེ་པོ་ཅིག་གི་སེམས་ལ་ཡ་མ་བདེ་བ་ཏན་ཏན་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་འདི་གས་དེ་ཕར་བཞག་བྱས་ནས་ད་འདི་ལས། ད་ལྟ་ཡོད་པ་འདི་ལས་དྲག་ཅིག་ག་འདྲས་བཟོ་དགོས་འདུག་ཚང་མས་མཉམ་རུབ་གནང་རོགས་གནང་། རྩ་བའི་ད་ད་རིང་དགོང་དག་ནས་བྱས་བྱས་ནས་ཨ་ནི་རྒྱ་གར་གྱི་རྒྱལ་ས་ཆེ་ཁག་རེད། ཨ་ནི་ཆུང་ཁག་རེད། ཚང་མའི་གི་ནང་ལོགས་ལ་ཡ་New Year Eve བྱས་བྱས་ནས་དེ་ནས་New Year བྱས་བྱས་ནས་ལོ་གསར་པ་དང་ལོ་རྙིང་པའི་བར་མཚམས་འདི་གི་སྤྲོ་སྐྱིད་བཏང་ཡ་གི་ཨ་ནི་ཟ་ཁང་ཆེན་པོ་དེ་ཚོ་ནང་འདུ་འཛོམས་བྱས་བྱས་ནས་སྤྲོ་སྐྱིད་བཏང་ཡ་དང་ཆང་རག་མཆོད་ཡ་དང་ཞལ་ལག་མཆོད་ཡ་གི། ད་སྔར་སྲོལ་ཅིག་ཡོད་པ་ནང་བཞིན་ད་ལྟའི་ཆ་ལ་ཨ་ནི་རྒྱལ་ས་ཚང་མའི་གི་ནང་ལོགས་ལ་ཨ་ནི་ཚགས་པར་གྱི་བརྒྱུད་ནས་དང་གསལ་བསྒྲགས་ག་ས་ག་འགྲོ་གི་འདུག་བྱས་ཙང་བོད་མི་ལོ་གཞོན་པ་ཚོ་རྣམ་པ་ཚོ་ལ་ཡ་འབོད་སྐུལ་ཞུ་ཡ་དེ་རྩ་བའི་ལོ་གསར་པ་བསུ་ཡ་དང་རྙིང་པ་རྒྱབ་ལ་བསྐྱུར་ནས་དེའི་གི་དགའ་སྟོན་བྱེད་ཡ་དེ་གལ་ཆེན་པོ་རེད་དེ། ཡིན་ན་ཡང་ད་ལྟའི་དུས་ཚོད་འདི་རྣམ་པ་ཚོ་ད་ལོའི་རིང་གང་འདི་དེ་འདྲའི་གི་འདུ་འཛོམས་ཆེན་པོ་གི་ཐུགས་སྤྲོ་ཆེན་པོ་ཨ་ནི་མི་རིགས་འདྲ་མི་འདྲ་18་འཛོམས་ས་འདིའི་ནང་ལོགས་ལ་ཡང་མ་ཕེབས་རོགས་བྱེད། ངས་བརྙན་འཕྲིན་འདིའི་བརྒྱུད་ནས་ཡང་འབོད་སྐུལ་ཞུ་གི་ཡིན། རྣམ་པ་ཚོ་སྐུ་གཟུགས་ཐང་ཐང་རེད། ཨ་ནི་གལ་སྲིད་པོ་སི་ཊིབ་ཐོན་པའི་དབང་དུ་བཏང་པ་འདྲ་བྱས་ན་ནད་ཡམས་ཀྱི་མངོན་རྟགས་ཕྱི་ལ་མ་ཐོན་པའི་ཐོག་ནས་ཨེ་སིམ་ཊོ་མེ་ཊིག་བྱས་ནས་ཏན་ཏན་གནས་ཐུབ་ཀྱི་རེད་དེ། ཡིན་ནའི་སོ་སོའི་ནང་ལ་ཡ་སྤོ་བོ་རྨོ་མོ་ཨ་ནི་ལུས་པོའི་ཟུངས་སྐྱོ་བོ་ཡོད་མཁན་འདི་གས་འདི་སོ་སོ་ནང་ལ་ལོག་ཚར་བའི་རྗེས་ལ་འགོས་པ་འདྲ་བྱས་ན་འདི་ཉེན་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཨོ་མི་ཀྲོན་གྱི་གནས་སྟངས་འདི་ཨ་ནི་འགོས་ཁྱབ་ད་རྒྱ་གར་ནང་ལོགས་ལ་ཡ་ཤུགས་ཆེན་པོ་འགྲོ་གི་ཡོད་པ་དེ་ང་ཚོ་གསལ་པོ་རེད། ལྡི་ལི་གི་ནང་ལོགས་ལ་ནའིཊ་ཀར་ཕིའུ་ཟེར་བྱས་མཚན་ཆུ་ཚོད་10་པའི་རྗེས་ལ་ཡར་འགྲོ་མར་འགྲོ་མ་ཆོག་པའི་གི་གནས་སྟངས་དེ་གས་འདི་དམ་དྲག་བྱས་ཡོང་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ད་ནད་ཡམས་འདི་ཁྱབ་གདལ་མ་འགྲོ་ཡ་བཀག་ཡ་གི་ཆེད་དུ་ཅིག་མི་མང་ལ་སུན་པོ་བཟོ་ཡ་དེ་དེའི་ཆེད་དུ་མ་རེད། བྱས་ཙང་ང་རང་ཚོའི་ངོས་འདྲ་བོ་བྱས་ན་སྤྱི་ཚོགས་ཀྱི་ནང་ལོགས་ནས་ད་ད་ལྟའི་གི་ཕྱི་ལོ་གསར་ཚེས་རེད། ཨ་ནི་འདིའི་གི་རྗེས་ལ། གསོལ་རས་བཙོང་མཁན་དང་མང་པོ་ཅིག་གཞིས་ཆགས་ནང་ལོགས་ལ་ཡར་ལོག་ཡ་རེད། དེའི་རྗེས་ལ་ཡར་ལོ་གསར་རེད་འདུག་ཨ་ནི་དེ་ནས་ད་ལོ་གསར་བཏང་ག་ལ་ཕྱི་རྒྱལ་ག་ས་ག་ནས་ཅིག་སོ་སོའི་ནང་གི་བུ་དང་བུ་མོ་དང་པཱ་ལགས་དང་ཨ་མ་ལགས་དང་ཨ་ཞང་དང་མང་པོ་ཅིག་ཡང་ཕྱི་ལོགས་ནས་ཡོང་ཡ་གི་གྲ་སྒྲིག་ཏན་ཏན་གནང་གི་ཡོད་ཀྱི་རེད། ལོ་རྟགས་ཅན་ནང་བཞིན། དེ་གས་འདི་ང་ཚོས་སྔོན་ལ་ཡང་ལམ་སྟོན་ཅིག་ཕུལ་ཟིན་པ་ཡིན། ཨ་ནི་གཞིས་ཆགས་ག་འདྲས་ཅིག་ལ་འགྲོ་གི་ཡོད་ན། བོད་མི་འདུས་སྡོད་ག་བ་ཅིག་ལ་འགྲོ་གི་ཡོད་ན། དང་པོ་རྒྱལ་ས་ཆེ་ས་ཅིག་ནས་མ་སླེབས་སྔོན་གྱི་ཆུ་ཚོད་ཁ་ཤས་སྔོན་གྱི་རྒྱལ་ས་ཆེ་ས་འདི་ནས་RT-PCR་བརྟག་དཔྱད་བྱེད། ཨ་ནི་དེ་ལ་ཡ་སོ་སོ་ནད་རྟགས་མེད་པའི་གི་ཨ་ནི་ཕྱག་འཁྱེར་འདི་ཡོད་པའི་ཐོག་ལ་ས་གནས་འགོ་འཛིན་དང་དེའི་གི་ཏོག་དབྱིབས་གཉན་རིམས་19། ཨ་ནི་ལས་དོན་བྱེད་མཁན་ལ་ཡ་ ང་ནད་རྟགས་མེད་ཟེར་བྱས་ནས། དེ་ནས་ཉི་མ་ཁ་ཤས་ཅིག་སོ་སོ་རང་ཁྱིམ་ལ་ཡ་ཨ་ནི་ཟུར་བཀག་དམ་པོ་བཞུགས་ཚར་བའི་རྗེས་ལ་ཡང་བསྐྱར་བརྟག་དཔྱད་ཞིག་གནང་། ཨ་ནི་ག་རེ་ཟེར་དགོས་རེད། ནེ་གེ་ཊིབ་ཡིན་ན་ཨ་ནི་ལྷོད་ལྷོད་བྱས་བྱས་ནས་སྤུན་ཀྱག་ནང་མཉམ་དུ་ཡ་ལྷོད་ལྷོད་བྱས་བྱས་ནས་བཞུགས་ཡག་འདི་ཡོད་པ་རེད། བྱས་ཙང་དེ་མ་ཡིན་པའི་དཔེར་ན་ཟླ་ཉིན་གནད་དོན་དེ་འདྲ་ང་ཚོ་བྱུང་བ་རེད། ས་ཁུལ་རེ་ཟུང་སུད་རེ་བཙོང་ཤ་རྒྱག་ནང་ལ་ཕེབས། ནང་ལ་ཕེབས་ཚར་བའི་རྗེས་ལ་ཨ་ནི་ནང་གི་པཱ་ལགས་ཨ་མ་ལགས་ཨ་ནི་ཕྲུ་གུ་ཚང་མ་ན་ཨ་ནི་རེ་ཟུང་ཡ་འདས་གྲོངས་སུ་ཕྱིན་པ་དེ་འདྲ་གི་གནས་སྟངས་ཐབས་སྐྱོ་པོ་དེ་འདྲ་བྱུང་བ་སོང་ཙང་སྔོན་མའི་གི་ག་རེ་ཟེར་བ་རེད། ང་ཚོ་གི་མ་འགྲིག་མ་འཐུས་ཨ་ནི་ཅིག་དེ་གའི་དེ་ལ་དཔེ་བླངས་བྱས་ད་ལོ་འདི་ང་ཚོ་འགྲིག་པ་འཐུས་པ་བཟོ་ཡག་གི་ཆེད་དུ་ཚང་མའི་ངོས་ནས་མཉམ་རུབ་བྱས་བྱས་དང་དུ་བླངས་བྱས་ནས་ཨ་ནི་ལས་སྒོ་དེ་གའི་ལ་ཡ་འཐུས་མ་ཤོར་བ་བྱས། ད་དེ་འདྲའི་གི་RT-PCR་བརྟག་དཔྱད་མ་བྱས་ནས་ཕེབས་བསྡད་མཁན་དེ་གའི་དེ་ས་གནས་སླེབས་སོང་ན་ཡང་ས་གནས་འགོ་འཛིན་གཙོས་པའི་ཏོག་དབྱིབས་གཉན་རིམས་19་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་དེ་གའི་མཉམ་དུ་རྩོད་རྒྱབ་བྱས་ནས་ང་རྦད་དེ་ན་ཚ་མེད་ཟེར་བྱས་བྱས་དེ་འདྲས་མ་ཡིན་པ་བྱས། ང་ཚོ་བོད་མི་ཅིག་ཡིན་པའི་ཆ་ནས་བཟང་ཕྱོགས་ཀྱི་འགན་དང་གཞན་ལ་ཕན་སེམས། ངའི་ན་ཚ་ཅིག་ཡོད་ན་གཞན་ལ་འགོས་ན་དཔེ་བསགས་ཀྱི་རེད་ད། འདིའི་སྡིག་པ་དེ་ང་ལ་ཡོང་གི་རེད་ད་བསམ་པའི་ཚོར་བ་ཅིག་ཡོད་པའི་ཐོག་ནས་སོ་སོའི་ངོས་ནས་འགན་འཁྱེར་དགོས་ཡ་དཔེ་གལ་ཆེན་པོ་རེད། ད་རྩ་བའི་མདང་དགོང་ངས་ཨ་ནི་དེ་གི་contact tracing་ད་committee་ཟེར་བ་རེད། ཚོགས་ཆུང་ཅིག་ཡོད་རེད་དེ། འབྲེལ་གཏུག་རྩད་གཅོད་ཚོགས་ཆུང་ཅིག་ཨ་ནི་འདི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལས་ཁུངས་ཆ་ཚང་ལ་ཡོད་རེད། དེའི་ནང་ལོགས་ལ་ངས་ཚང་མ་ལ་ཡར་ཕྱི་ལོ་གསར་པ་ལ་ཡར་འཚམས་འདྲི་དང་། ཨ་ནི་རྙིང་པའི་ནང་ལ་ང་ཚོ་ག་རེ་མ་འགྲིག་མ་འཐུས་ཡོད་པ་དང་། ཨ་ནི་ད་ལྟ་ང་རང་ག་རེ་བྱེད་དགོས་ཀྱི་ཡོད་མེད་ཀྱི་ཐུང་ཐུང་ཅིག་སྒྲ་ཐུང་ཐུང་ཞིག་བཏང་པ་ཡིན། དེའི་ནང་ལོགས་ལ་ད་ནི་ནད་རླབས་གཉིས་པའི་ནང་ལོགས་ལ་ཟློས་གར་ཚོགས་པ་ནས་དང་པོ་ཐོན་སོང་ལབ་ཡ་དེ་ཕལ་ཆེར་དེ་ཏག་ཏག་མ་རེད་ཟེར་བྱས་བྱས་ནས་ཟློས་གར་ཚོགས་པའི་དྲུང་ཆེ་གིས་དེ་གསུང་གི་འདུག་ཨ་ནི་མིན་པ་འདྲ་བྱས་ན་ངའི་དྲན་པ་དེ་དང་རྣམ་པ་ཚོ་རྩ་བ་ཉིད་ནས་མེད་གསུང་ཡ་གཉིས་དེ། རྣམ་པ་ཚོ་བདེན་པ་ཡིན་ན་ཨ་ནི་ངས་རྣམ་པ་ཚོ་ལ་ཡ་བཟོད་གསོལ་ཞུ་གི་ཡིན། ཡིན་པ་འདྲ་ཅིག་ན་ད་ཁོ་གནད་འགག་ཡོད་མ་རེད། ཁོ་ཡིན་པའི་གི་བརྒྱུད་རིམ་དེ་ལ་ཡ་གྲོས་བསྡུར་མང་པོ་བྱས་པ་རེད། ག་ནས་དང་པོ་ག་འདྲས་བྱུང་ཤག་ཟེར་ཏེ། བྱས་ཙང་དེ་གའི་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་ལས་ཀ་བྱེད་པའི་སྐབས་ལ་ཁོ་དམའ་སུ་མཐོ་སུ་གི་བཀའ་མོལ་དེ་འདྲ་ཡོང་གི་རེད་དེ། ཐུགས་ལ་ཕོག་དགོས་ཡ་གལ་ཡོད་མ་རེད། རྣམ་པ་ཚོ་དེ་འདྲའི་གི་ཐུགས་འཚབ་གནང་གི་ཡོད་ན་འདི་ལ་ཡང་ངས་ངོས་ནས་རྣམ་པ་ཚོ་ཚང་མ་ལ་ཡ་དགོངས་སེལ་ཞུ་ཡ་ཡིན། ཨ་ནི་ད་ཡོང་རྒྱུའི་གི་ལོ་གསར་པ་འདིའི་ནང་ལོགས་ལ་ཨ་ནི་བོད་རིགས་ཚང་མ་འཆམ་མཐུན། ཨ་ནི་བོད་རིགས་ཚང་མ་ལུས་ཁམས། ལུས་དང་སེམས་གཉིས་ཆ་ཡ་བདེ་ཐང་གི་ཐོག་ལ་བོད་སྤྱི་པའི་དོན་དག་ལ་ནུས་པ་གཅིག་ཏུ་བསྒྲིལ་ནས་ཨ་ནི་ང་ཚོ་ལས་ཀ་བྱེད་ཡག་གི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།